བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་30་གནམ་གང་དང་། ཕྱི་ལོ་2017་ལོའི་ཟླ་བ་4་པའི་ཚེས་པ་26་གཟའ་ལྷག་པའི་ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་ནང་དུ་ཆོས་རིག་བཀའ་བློན་མཆོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་དུ་ངོ་བཅར་ཞུས་པའི་སྐོར་དང་། ཤེས་རིག་ལས་ཁུངས་ཀྱི་བཀའ་བློན་མཆོག་མེའོ་ཆོས་འཕེལ་གླིང་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཉི་ཧོང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མགྱོགས་གློད་གྲོལ་ཡོང་བའི་ཆེད་དུ། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པའི་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐོར། ལྷོ་ཨ་མི་རི་ཀར་དེང་དུས་ཤེས་ཡོན་ལམ་ལུགས་ནང་བཟང་སྤྱོད་སློབ་གསོ་དང་འབྲེལ་བའི་སློབ་ཚན་བསླབ་རྒྱུའི་གལ་གནད་སྐོར་ལ་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དེ་རིང་གཟའ་ལྷག་པའི་སྔ་དྲོ་མོན་གྷོ་འབྲས་སྤུངས་བློ་གསལ་གླིང་གི་ཆོས་རར་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་ཐོག་103་པ་རྗེ་བཙུན་བློ་བཟང་བསྟན་འཛིན་དམ་པ་མཆོག་གི་སྐུ་གདུང་ཞུགས་འབུལ་དུ་ངོ་བཅར་ཞུས་ཡོད་པ་རེད། སྔ་དྲོ་ཆུ་ཚོད་6་པའི་ཐོག་སྐུ་གདུང་རིན་པོ་ཆེ་དགའ་ལྡན་ཁྲི་ཐོག་ཁང་ནས་སྐུ་ཕུང་ཞུགས་འབུལ་གྱི་གནས་སུ་གདན་ཞུ་གནང་བ་དང་། དེ་རྗེས་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་དབུས་པའི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ། གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་དང་གཞན་ཡང་ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་ཚབ་རྣམ་པ་བཅས་ནས་སྐུ་གདུང་རིན་པོ་ཆེར་ཐུགས་སྨོན་གྱི་མཇལ་དར་ཕུལ་བ་དང་། འདུས་མང་ནས་བླ་མ་མཆོད་པའི་ཆོ་ག་དང་ཞུགས་འབུལ་གྱི་ཆོ་ག་བཅས་གནང་སྟེ་དགོངས་རྫོགས་མཆོད་འབུལ་གྲུབ་འདུག། བཀའ་བློན་མཆོག་སང་ཉིན་ཚེས་པ་27་ནས་28་བར་རྒྱལ་ས་ལྡི་ལིར་དཔལ་ལྡན་དགའ་ལྡན་ཕོ་བྲང་གིས་གོ་སྒྲིག་ཞུས་པའི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཅེས་པའི་བགྲོ་གླེང་ཚོགས་འདུར་ཕེབས་ཞུགས་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཕྱི་ཚེས་20་ནས་22་བར་རྒྱ་གར་བྱང་ཤར་ཁུལ་མེའོ་ཆོས་འཕེལ་གླིང་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། བཀའ་བློན་མཆོག་གིས་སམ་བྷོ་ཊ་སློབ་གྲྭར་ཕེབས་ཏེ་རིགས་ལམ་གྱི་བགྲོ་གླེང་དང་སྙན་ཚིག་གྱེར་འདོན། རིག་གཞུང་འཁྲབ་སྟོན་ཁག་ལ་གཟིགས་ཞིབ་གནང་བ་དང་། སློབ་གྲྭའི་དགེ་སློབ་ཚོ་ལ་བོད་ཀྱི་རིག་གཞུང་གལ་ཆེ་ཡིན་པའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ད་ག་ནང་བཞིན་མི་མང་ཚོགས་འདུའི་སྐབས་སུ་གོང་ས་མཆོག་གི་སྐུ་ཕྱྭའི་ཉེན་སྲུང་ཞུ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་སྐོར་དང་། བཀའ་ཤག་སྐབས་15་པའི་5་དང་50འི་ཐབས་བྱུས་སྐོར། གཞིས་ཆགས་སྲ་བརྟན་གནས་ཐབས་དང་ཕྱི་ལོ་2017་ལོ་འདི་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་ཞུ་རྒྱུ། ད་ག་ནང་བཞིན་ཕྱི་ལོ་2018་ལོ་འདི་གནས་ཡུལ་རྒྱལ་ཁབ་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་རྒྱུ་བཅས་ཀྱི་འཆར་གཞི་སྐོར་དང་། དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཞི་མོལ་ཡོང་ཐབས་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དང་ཆབས་ཅིག་མང་ཚོགས་ཀྱི་དྲི་བར་ལན་འདེབས་གནང་འདུག། དེ་མིན་ས་གནས་འགོ་འཛིན་ལས་ཁུངས་དང་དགོན་པ། རྒས་གསོ་ཁང་དང་བུ་བཅོལ་ཁང་། ས་གནས་འཕྲོད་བསྟེན་སྨན་ཁང་དང་སྔོན་འགྲོའི་སློབ་གྲྭ་བཅས་སུ་ཡང་གཟིགས་ཞིབ་གནང་ཡོད་པ་རེད། མེའོ་ཆོས་འཕེལ་གླིང་དུ་ལས་དོན་ཆ་ཚང་གྲུབ་རྗེས་བཀའ་བློན་མཆོག་བསྟན་འཛིན་སྒང་གཞིས་ཆགས་སུ་ཕེབས་ཐོན་གནང་ཡོད་པ་རེད། ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་28་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་ཉི་ཧོང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མགྱོགས་གློད་གྲོལ་ཡོང་ཆེད་དུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག། ཁ་སང་ཕྱི་ཚེས་25་ཉིན་ཉི་ཧོང་དུ་བོད་དོན་ཞུ་གཏུག་ཆེད་ཕྱོགས་ཕེབས་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་དང་མཇལ་འཕྲད་གནང་བ་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མྱུར་དུ་གློད་གྲོལ་ཡོང་བའི་ཆེད་དུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་སྐོར་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་གྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པས་ད་བར་ལོ་ངོ་བཅུ་ཕྲག་གཉིས་ལྷག་གི་རིང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམ་པས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པའི་རེ་འདུན་ཤུགས་ཆེ་བཏོན་ཡོད་ཀྱང་། དེར་ཡ་ལན་མ་བྱས་པའི་ཁར་རྒྱ་ནག་གཞུང་གིས་རང་ཉིད་ཀྱིས་འདེམས་སྒྲུག་བྱས་པའི་རྒྱལ་མཚན་ནོར་བུ་ཟེར་བའི་བྱིས་པ་ཞིག་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དུ་བསྐོས་ནས་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་བཞིན་པ་མ་ཚད། བོད་མི་ཚོ་ལ་བཙན་དབང་གི་ཐོག་ནས་སྡེ་ཁུལ་བྱེད་བཅུག་གི་ཡོད་སྐོར་གསུངས་པ་དང་། ས་གནས་ཀྱི་བོད་དོན་རྒྱབ་སྐྱོར་བ་ཚོ་ལ་ད་བར་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་བསྔགས་བརྗོད་དང་། མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། སྐུ་ཚབ་ཚོགས་ཆུང་ནས་སང་ཉིན་ཚེས་པ་27་ཉིན་ཉི་ཧོང་གྲོས་ཚོགས་ཚོགས་ཁང་དུ་ཕེབས་ནས། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་དང་མཇལ་འཕྲད་གནང་རྒྱུ་དང་། ད་ག་ནང་བཞིན་རྒྱལ་ཡོངས་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་དང་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ཡོ་ཤི་ཀོ་ས་ཀུ་རའི་མཆོག་དང་མཇལ་འཕྲད་གནང་རྒྱུ་རེད་འདུག། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ས་གནས་སུ་དེང་དུས་ཤེས་ཡོན་ལམ་ལུགས་ནང་བཟང་སྤྱོད་སློབ་གསོ་དང་འབྲེལ་བའི་སློབ་ཚན་འཇོག་རྒྱུ་གལ་ཆེན་པོ་ཡིན་སྐོར་གོ་རྟོགས་སྤེལ་འདུག། ཟླ་བ་འདིའི་ཚེས་པ་22་དང་23་བཅས་ཉིན་གྲངས་གཉིས་ཀྱི་རིང་གླིང་ཆེན་ལྷོ་ཨ་མི་རི་ཀའི་བྷ་ར་ཟིལ་ཡུལ་གྱི་རྒྱལ་ས་སའོ་པའོ་ལོ་ནང་དུ། ཨ་རིའི་ཨེ་མོ་རི་མཐོ་སློབ་ཀྱི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་ས་གནས་ཡུལ་མི་དོན་གཉེར་ཅན་མི་གྲངས་55་ཙམ་ལ། བྱམས་སྙིང་རྗེའི་ཀུན་སློང་ལ་གཞི་བཅོལ་ནས་སྒོམ་ཉམས་ལེན་གྱི་ཕན་ཡོན་སྐོར་ལ་གསུང་བཤད་དང་། ཆོས་ལུགས་ལ་མ་བརྟེན་པར་འགྲོ་བ་མིའི་རྒྱུད་ལ་རང་ཆས་སུ་ཡོད་པའི་བཟང་པོའི་རིན་ཐང་གོང་མཐོར་གཏོང་ཐབས་ཀྱི་སྐོར་ལ་ལམ་སྟོན་གནང་འདུག། གསུང་བཤད་ལས་རིམ་དེ་གཙོ་བོ་སྐུ་ཚབ་དོན་གཅོད་ཁང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་སྒྲུབ་ཆེད་དུ་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། དེ་ནས་གཤམ་ལ་བོད་ཀྱི་ཡིག་གཟུགས་འབྲི་སྦྱོང་སྐོར་ལ་སམ་བྷོ་ཊ་བོད་སློབ་སྤྱི་ཁྱབ་ཡིག་ཚང་གི་རྩོམ་སྒྲིག་པ་ཟུར་པ་དགེ་བསྟན་འཛིན་དབང་འདུས་ལགས་སུ་བཅར་འདྲི་ཞུས་པའི་ལེ་ཚན་ཞིག་བསྐྱར་འདོན་ཞུ་གི་ཡིན། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས། ད་དེ་སྔ་བོད་ནང་ལོགས་ལ་ཡིན་ན་བོད་ཡིག་ཡིག་གཟུགས་སྦྱང་ཡས་དེ་ཅིག་སློབ་གཞི་མང་པོ་ཡོད་པའི་ནང་ལོགས་ནས་ཅིག་གཙོ་བོ་ཅིག་ལ་ཡ་འཛིན་བྱས་ཅིག་ལོ་ནས་ལོ་བསྟུད་མར་ལ་ཡ་ཡིག་གཟུགས་སྦྱང་ཡས་ཀྱི་འདུག་སྲོལ་རྒྱུན་ཅིག་ཡོད་རེད། ཡིན་ན་དེང་སྐབས་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཚན་རིག་གི་རྩལ་ཡར་རྒྱས་ཕྱིན་པ་ལ་བརྟེན་བྱས་ཅིག་འཕྲུལ་ཆས་རིགས་མང་པོ་ཞིག་ཐོན་པ་དེ་ཚོའི་གི་ཐོག་ནས་ཅིག་ཡིག་གཟུགས་ལ་ཡ་དེ་ཙམ་གྱི་ད་ཅིག་ལག་པ་རང་གིས་བྲིས་ཡས་ཡིག་གཟུགས་ཐོག་ནས་ཅིག་དེ་ཙམ་གྱི་དོ་སྣང་མེད་པ་དང་ཅིག་དེ་འདྲའི་གི་རྣམ་པ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གི་རྩོམ་སྒྲིག་པ་རྒན་བསྟན་འཛིན་དབང་འདུས་ལགས་མཉམ་དུ་ལ་ཡ་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་འདིའི་གི་ཅིག་གལ་གནད་དང་དེའི་གི་རྣམ་གྲངས་ག་འདྲ་ཡོད་མེད་དང་དེ་ཚོའི་ཐོག་ལ་ཡ་འདུག་རྒན་ལགས་མཉམ་དུ་འདུག་བཀའ་བསྡུར་ཞུ་ཡས་ཡིན། རྒན་ལགས་ད་རིང་འདི་ང་ཚོའི་ལས་རིམ་འདིའི་ནང་ལོགས་ཕེབས་པ་དེ་ལ་ཡ་འདུག་ཐུགས་རྗེ་གནང་ཞུ་ཡས་དང་། ད་ངས་ཐོག་མ་དེ་ལ་ཡ་ད་རྒན་ལགས་ཅིག་བོད་པའི་གི་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་འདིའི་གི་ཅིག་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ག་འདྲ་རེ་ཅིག་རེད། རྒན་ལགས་འདིའི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན་ལགས། ད་སྤྱིར་བཏང་གི་བོད་ཀྱི་ཐུན་མོང་མ་ཡིན་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ནས་ད་རེས་ཨ་ནི་ཞུ་ཡག་དེ་ད་ཡིག་གཟུགས་སྐོར་ལ་ཏོག་ཙམ་བཀའ་འདྲི་གནང་གི་ཡོད་ཙང་། ཡིག་གཟུགས་ཟེར་ཡག་དེ་རྩ་བའི་ང་རང་ཚོའི་ཨ་ནི་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོད་པའི་ནང་ལོགས་ནས་ཨ་ནི་ཆེ་བ་ལྔའི་བཟོ་རིག་པའི་ཁོངས་གཏོགས། བཟོ་རིག་པའི་ཁོངས་གཏོགས་ནང་ལོགས་ནས་སྤྱིར་བཏང་གི་འདི་རེད་པ། ད་བཟོ་རིག་པ་ལ་ཡ་ཨ་ནི་ལུས་བཟོ་ངག་བཟོ་ཡིད་བཟོ་བྱས་བྱས་དེ་འདྲའི་རྣམ་གྲངས་གསུམ་རབ་ཅིག་ལ་དབྱེ་བ་ཕྱེ་ནས་གོ་རེད་པ། འདིའི་ནང་ལོགས་ནས་དཔེར་ན་ལུས་བཟོའི་ནང་ལོགས་ལ་ཡ་དཔེར་ན་སྐུ་རྟེན་དང་གསུང་རྟེན་བྱས་བྱས་ཞུ་ཡ་དེ་འདྲ་ཡོད་རེད་པ། ཨ་ནི་ད་ལྟའི་ཡིག་གཟུགས་དེ་སྤྱིར་བཏང་གི་གསུང་རྟེན་གྱི་སྒང་ལ་ཡ་འགྲོ་གི་ཡོད་རེད། གསུང་རྟེན་གྱི་ནང་ལོགས་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་ག་རེ་ཟེར་རེད། བྲིས་མ་དང་པར་མ་བྱས་བྱས་སྣ་ཁ་གཉིས་ཡོད་རེད་པ། ད་བྲིས་མ་ཟེར་དུས་ཙམ་པ་ཨ་ནི་ཡིག་གཟུགས་བྲིས་ཡག་གི་སྒང་ནས་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་སྔོན་མ་གི་དུས་ཚོད་ལ་ཡིན་ན་ང་རང་ཚོ་ཡིག་གཟུགས་ཀྱི་ནང་ལོགས་ལ་རྣམ་གྲངས་ཟེར་ནས་འདྲ་གཅིག་གི་དབུ་ཅན་རང་གི་སྒང་ལ་ཡ་རྣམ་གྲངས་མང་པོ་ཞེ་པོ་ཅིག་ད་རྣམ་གྲངས་བརྒྱད་ཀྱི་བཟོ་འདྲ་དེ་འདྲ་མཁས་པ་སོ་སོ་སོས་མང་པོ་དེ་གནང་བྱས་ཨ་ནི་དབུ་ཅན་གྱི་སྒང་ལ་ཡ་ཡིག་གཟུགས་སྣ་ཁ་མ་འདྲ་དེ་འདྲ་བྱས་བྱས་དཔེར་ན་ཆ་བཞག་ན་ཨ་ནི་ག་རེ་ཟ་ཕྱིང་དཀར་དེ་ལ་སྲན་མ་དྲངས་པ་འདྲ་བ་ཟེར་རེ་འདྲ། ཨ་ནི་དཔེ་ད་མུ་ཏིག་སྟར་ལ་བརྒྱུས་པ་འདྲ་བ་ཟེར་རེ། ཉ་མོ་མཆོངས་པ་འདྲ་བ་ཟེར་རེ་འདྲ། སེང་གེ་གནམ་ལ་མཆོངས་པ་འདྲ་བ་ཟེར་འདྲ་མ་འདྲ་འདྲ་ད་གང་ལྟར་དེ་འདྲའི་སྣ་ཁ་མ་འདྲ་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་བྱས་བྱས་ད་གང་ལྟར་ཕྱིས་སུ་ག་ལེ་ག་ལེ་ལ་ད་གང་ལྟར་དབུ་ཅན་གྱི་རྗེས་ལ་ཡ་ཨ་ནི་དབུ་མེད་དེ་རིམ་པས་རིམ་པས་ཐོན་ཡོང་། ད་སྔོན་མ་དེ་བཤད་སྲོལ་སྣ་ཁ་གཉིས་ཡོད་རེད། ཁ་ཅིག་གིས་ཟེར་ན་ང་རང་ཚོའི་བོད་ཡིག་གི་ཡིག་གཟུགས་འདི་དཔེར་ན་རྒྱ་གར་གྱི་ཡི་གེ་ལཉྫ་ལ་བལྟས་བྱས་དབུ་ཅན་བཟོས། ཝར་ཏུ་ལ་བལྟས་བྱས་དབུ་མེད་བཟོས་བྱས་བྱས་དེ་འདྲས་གསུང་ཡག་ཅིག་ཡོད་རེད། ད་ཡིན་ནའི་ལས་སྔོན་མ་སྔར་དང་པོའི་སྐབས་དུ་བ་ལ་ཡ་དཔེ་ཅན་ཤུགས་ཆེ་དེ་དབུ་ཅན་རང་རེད། དབུ་ཅན་རང་བྱས། ཨ་ནི་ཕྱིས་སུ་ད་གང་ལྟར་པཎ་ཆེན་ཆོས་རྒྱལ་སྐབས་དུ་བ་ལ་ཡ་ཨ་ནི་འདི་འདྲས་ག་རེ་ཟ་མཁས་པ་ལྡན་མ་རྩེ་མང་ཟེར་མཁན་ཞིག་བྱུང་འདུག་བ། ཁོ་རང་གིས་འདི་བྱས་བྱས་ཨ་ནི་ཡིག་གཟུགས་དེ་འདྲས་བྱས། དེ་ནས་ཡང་ཡིག་གཟུགས་ཁོ་རང་རང་ལ་ཡང་དབུ་མེད་ཀྱི་ཡིག་གཟུགས་ཁོ་རང་རང་ལ་ཡང་རིགས་གཉིས་སུ་རོབ་ཕྱེ་ཡོང་གི་རེད། རིགས་གཉིས་ཕྱེ་བྱས་དཔེར་ན་ལི་ལུགས་དང་ལྡན་ལུགས་ཞེས་བྱས་སྣ་ཁ་གཉིས་དབྱེ་བ་ཕྱེ་ཡོང་གི་རེད། ཨ་ནི་ལི་ལུགས་ཀྱི་རིགས་དེ་ད་ཕལ་ཆེར་ཧ་ལམ་ཆད་ཚར་བ་ལ་རྒྱུན་རེད། བྲིས་རྒྱུན་དེ་དཔེ་ཆད་ཡོད་ས་རེད། དེང་སང་ཧ་ལམ་ཡོད་མ་རེད་གསུང་གི་འདུག་བ། ད་ད་ལྟ་ང་ཚོས་བེད་སྤྱོད་བྱེད་བཞིན་པའི་ཡིག་གཟུགས་ད་དཔེར་ན་ད་ལྟ་ཞུ་ཡ་དེ་སྐབས་སུ་ཞུ་ཡ་དེ་དབུ་མེད་ཀྱི་སྒང་ལ་ཡ་ཞུ་གི་ཡོད། བྱས་ཙང་འོ་དེ་ཨ་ནི་ལྡན་ལུགས་ཀྱི་ཕྱག་རྒྱུན་དེ་ད་ད་ལྟ་ང་ཚོས་བེད་སྤྱོད་བྱེད་བཞིན་པ་དེ་དེ་འདྲས་རེད་ཅེས་གསུང་གི་ཡོད་རེད་པ། ད་ཡིག་གཟུགས་ཟེར་དེ་ད་ཅི་ཨ་ནི་རྣམ་པ་ཚོ་བཀའ་གནང་བ་ནང་བཞིན་བྱས་ཡིག་གཟུགས་ཀྱི་ཅིག་ཁྱད་ཆོས་རབ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཡིག་གཟུགས་ཟེར་དེ་སྤྱིར་བཏང་ད་མི་རྣམ་པ་མཛེས་ལོས་ད་གཅིག་པོ་རེད་པ། མི་རྣམ་པ་མཛེས་པོ་ཅིག་དང་ཅིག་གཟུགས་ཡག་པོ་ཅིག་དང་ཅིག་ཡོད་པ་ཡིན་ན་དེ་ལ་ཡ་ཅིག་ད་ལྟ་འདུག་བལྟས་པ་ཙམ་པས་ལམ་སང་ད་ག་གཞན་པ་དེ་ཚོས་ཅིག་སྣང་བ་འགྲོ་ཡག་རབ་ཅིག་ད་ཅིག་ཡོང་གི་འདུག་ཨང་། འདི་དང་གཅིག་པ་རེད། བྱས་ཙང་ཡིག་གཟུགས་ཟེར་དགོས་ག་དུས་ཡིན་ནའི་ལས་ཅིག་ང་ཚོ་དོན་དག་ཅིག་གཞན་པ་ཅིག་ལ་ཞུ་དགོས་ཀྱི་ཡོད་ན་ཁོ་ཡིག་གཟུགས་ཁོ་ཡག་པོ་ཅིག་སྒང་ནས་བྲིས་པ་ཡིན་ན་གཞན་པ་དེ་ལྟ་སྙིང་འདོད་པོ། ཨ་ནི་བལྟས་སོང་ན་ཁྱེད་རང་གི་དགོས་པ་དེ་གས་དེ་འགྲུབ་ཡག་ལ་ཡ་ཕན་ཐོགས་ཐག་ཉེ་ཡོད་རེད་པ། འོ་དེ་འདྲས་བྱས་བྱས་ད་ཁྱད་ཆོས་ཟེར་ནའི་ད་དེ་འདྲས་རེད་ཅིག་མེད་འགྲོ་ཞུ། ལགས་སོ། སྤྱིར་བཏང་ད་ང་ཚོ་བོད་པའི་གི་ད་བོད་ཀྱི་ཡིག་གཟུགས་འདི་ལ་ཡ་ཅིག་རྣམ་གྲངས་འདྲ་བོ་ག་ཚོད་རེ་བྱུང་ན། ད་རྣམ་གྲངས་སྤྱིར་བཏང་གི་ཡིག་གཟུགས་དང་པོ་ཐོག་མ་ད་ལྟ་ངས་གོང་ལ་ཞུས་རབ་བྱས་དབུ་ཅན་རིགས་གཅིག་བྱས། དབུ་མེད་རིགས་གཅིག་བྱས། ད་འདི་ལ་ཡ་ག་རེ་ཞུ་གི་ཡོད་རེད་ཟེར་ན། དབྱེ་བ་ཕྱེ་རེ་གཅིག་ག་ནས་ཞུས་པ་ཡིན་ན་ད་དེ་ལ་ཡ་གང་ཟབ་མ་དང་ཤར་མ་ཟེར་ལབ་དགོས་རེད་པ། ཟབ་མ་ལབ་དུས་ཙམ་པ་དབུ་ཅན་གྱི་རིགས་དེ་རེད། ལོས་བྱས་ད་རྦད་དེ་གལ་ཆེན་པོ་བྱས། ཨ་ནི་གཅིག་ལུས་ངག་ཡིད་གསུམ་གྱི་ཐོག་ནས་དཔེ་དོ་ནན་པོ་བྱས་བྱས་ཨ་ནི་བཞེངས་ཡག་བྲིས་ཡག་དེ་ལ་ཡ་དབུ་ཅན་དེ་རེད། བྱས་ཙང་དེ་ལ་ཡ་ཟབ་མ་བྱས་བྱས་མིང་བཏགས་ཡག་གི་རྒྱུ་མཚན་ལབ་དེ་དེ་འདྲས་རེད་འདུག་བ། དེ་ཚོ་ག་རེ་ཟེར་ན་ཤུགས་ཆེ་དེ་སངས་རྒྱས་ཀྱི་ཨ་ནི་གསུང་དེ་འདྲས་ཨ་ནི་བི་གའི་བྲིས་དགོས་ཡོད་རེད་བ། འོ་དེ་བྱས་བྱས་ཨ་ནི་ཕྱོགས་གཅིག་ནས་ང་རང་ཚོས་ཟབ་མ་ཟེར་གི་རེད། ཕྱོགས་གཅིག་ནས་ག་རེ་ཟེར་གི་རེད་ཟེར་ན་ཡིག་དཀར་ཟེར་གི་རེད། ཡིག་དཀར་ཟེར་དུས་ད་ཤུགས་ཆེ་དེ་སངས་རྒྱས་ཀྱི་ད་གསུང་དེ་ཚོ་བྲིས་ཡ་དེ་འདྲས་ཀྱི་དེ་རེད་བ། ཨ་ནི་དེ་ནས་དབུ་མེད་བྱས་བྱས་ད་ ཡང་གཞན་དག་འགྲེལ་བཤད་གཅིག་ལ་དབུ་ཅན་དབུ་མེད་ཟེར་དུས་ཙམ་པ་དབུ་ཅན་ལབ་དུས་ཁ་ཤས་ཀྱིས་དབུ་ཆེན་ཆ་འགྲེང་བུ་ཆེ་ན་ཆེན་ཟེར་གྱི་འདུག་ཆ་འགྲེང་བུ་ཆེ་ན་ཆེན་མ་རེད། དབུ་ཅན། དབུ་ཟེར་ན་མགོ་ཟེར་གྱི་ཡོད་རེད་བ། ཞེ་ས་མ་ཞུས་ན་མགོ་རེད་བ། ཅན་ལབ་དུས་ཙམ་པ་ཅན་ལྡན་ཡོད་མཆིས་ཟེར་དུས་ཚང་མ་ལ་དོན་གཅིག་མིང་གི་རྣམ་གྲངས་རེད་བ། ཡོད་པ་ཟེར་བ་ད་དོན་དག་ག་རེ་ཟེར་བ་རེད། མགོ་ཡོད་པ་ཟེར་བ་རེད། ད་དེ་བྱས་བྱས་དབུ་མེད་ལབ་དུས་ཙམ་པ་མགོ་མེད་པ་ཟེར་བྱས་དེ་དབུ་ཅན་བྲིས་གནང་དུས་ཙམ་པ་ལ་དང་པོ་དེ་མགོ་དེ་བྲིས་དགོས་ཡ། ད་དབུ་མེད་བྲིས་དུས་ཙམ་པ་ལ་དཔེར་ན་ད་ལྟ་ང་ལྟ་བུ་ཅིག་ཡིན་ན་དབུ་ཅན་གྱི་སྐབས་ལ་ཡ་དེ་ཚོ་ཚང་མ་མགོ་བྲིས་དགོས་ཀྱི་ཡོད་རེད། དབུ་མེད་ལ་མགོ་བྲིས་ཀྱི་ཡོད་མ་རེད་བ། འོ་དེ་འདྲས་བྱས་ད་དབུ་ཅན་ལ་ཡ་དཔེར་ན་རྣམ་གྲངས་དབྱེ་བ་ཕྱེ་བ་ཡིན་ན་ཕལ་ཆེར་རྣམ་གྲངས་ཆེ་རབས་ཅིག་གིས་བརྒྱད་བཟོ་རབས་ཅིག་དབྱེ་བ་ཕྱེ་གི་རེད། ད་ཅི་ངས་གོང་ལ་ཞུས་ཞུས་རེད། དཔེར་ན་སྲན་མ་ཕྱིང་དཀར་སྟེང་ལ་བཀྲམ་པ་འདྲ་བོ། ཐོན་མི་སམ་བྷོ་ཊ་ཁོ་རང་རང་གིས་བྲིས་གནང་ཡག་གི་ཡིག་གཟུགས་དེ་ལ་ཡ་ཨ་ནི་བལ་ནག་འདྲེས་པ་འདྲ་བ་ཟེར་དང་བལ་པགས་ནག་པོ་འདུག་འདྲེས་འདྲེས་བྱས་བསྡད་པ་འདྲ་པོ་ཅིག་ཡོད་ཟེར་རེད་ཅེས་དེ་འདྲས་གསུང་སྲོལ་ཡོད་རེད། ད་འདི་ད་ལྟ་ཕ་བ་ལ་ཡ་བོད་ཀྱི་དུ་བ་ད་ཉིན་དུ་བ་ལ་དེབ་དེ་འདྲའི་ནང་ལ་ཡ་ད་འདི་ཐོན་ཡོང་གི་འདུག་ཐོན་མི་རེད་ཟེར་ད་གང་ལྟར་ཡོད་པ་དེ། ཚལ་གུང་ཐང་དུ་བ་ཞིག་དེ་ལ་ཡ་གཅིག་བྲག་གཅིག་སྒང་ལ་ཡ་ཨ་ནི་ཡིག་གཟུགས་དེ་ཡོད་རེད། འདི་པར་བརྒྱབ་པ་རེད་ཅེས། པར་བརྒྱབ་པ་ཅིག་ཁོ་རང་གཅིག་གིས་མཇལ་སོང་། མཇལ་བ་དེ་ད་ལྟ་མཐོང་ཡག་ཡོད་མ་རེད། ཁོ་རང་གིས་མཇལ་ཙང་ཁོ་རང་གིས་ག་རེ་ཡོད་པ་དེ་འདྲས་ཅིག་ཨ་ནི་གཅིག་ལ་ཡ་བྲིས་བཅུག་པ་རེད་ཟེར། གང་ལྟར་ཐོན་མི་རང་གི་ཕྱག་གཟུགས་ཀྱི་བཟོ་ལྟ་ཡིན་པ་ག་བཞིན་བྲིས་མཁན་དེ་ཡང་གཞན་པ་གཅིག་གིས་ཐོན་མིའི་ཡིག་གཟུགས་ལ་དཔེ་བྱས་བྱས་བྲིས་བཞག་པ་དེ་འདྲས་ཅིག་ཡོད་ས་རེད། འོ་དེ་འདྲས་ཀྱི་དེ་རེད། ད་གཙོ་ཆེ་རེ་ཅིག་ཞུས་པ་ཡིན་ན་ཁག་གཉིས་དབྱེ་བ་ཕྱེ་གི་རེད། ཡིག་དཀར་དང་ཡིག་ནག་ཡང་མིན་ན་དབུ་ཅན་དང་དབུ་མེད། ཡང་མིན་ན་ཟབ་མ་དང་ཤར་མ་བྱས། གང་ལྟར་གཅིག་པ་རེད། དེ་གའི་དེ་མིང་དོན་གཅིག་མིང་གི་རྣམ་གྲངས་རེད་བྱས། ད་དེ་ནས་མར་བྱས་བྱས་དབུ་ཅན་གྱི་ནང་ལོགས་རྣམ་གྲངས་བརྒྱད་ཀྱི་བཟོ་རབས་བྱས། ད་དེ་ནས་དབུ་མེད་ནང་སླེབས་དུས་ཙམ་པ་ཨ་ནི་རིགས་མང་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། དབུ་མེད་ནང་ལོགས་ལ་ཆ་བཞག་གི་ཡིན་ན་དཔེར་ན་ཆ་དང་པོ་ང་རང་ཚོས་འབྲི་དུས་ཙམ་པ་ལ་ད་ཡི་གེའི་ནང་ལོགས་ནས་དང་པོ་བྲིས་དུས་ཙམ་པ་ལ་ཡ་ཨ་ནི་འདོད་རེ་བྱས་བྱས་ད་ཡི་གེ་ཆེན་པོ་བྲིས་ཡ་དེ་རེད། ད་འདི་ན་དཔེ་དེ་ཚོ་ཡོད་རེད། འདོད་རེ་བྱས་བྱས་ཡི་གེ་ཆེན་པོ་བྲིས་ན། ཨ་ནི་དེ་ནས་ཨ་ནི་རིམ་པས་བྱས་བྱས་ཨ་ནི་ཡི་གེ་ཨ་ནི་ཚུགས་རིང་ཟེར་དེ་ཆགས་ཀྱི་རེད། ཚུགས་རིང་ནས་ཨ་ནི་ཚུགས་ཐུང་། ཚུགས་ཐུང་ནས་འདུག་བྱས་བྱས་དེ་གོ་རིམ་འགྲོ་སྟངས་གཅིག་ཡོད་རེད། ད་དེ་ནས་གཞན་པ་གི་ཡིག་གཟུགས་ཡང་འབྲུ་ཚ་ཟེར་ཡ་གཅིག་ཡོད་རེད། འབྲུ་ཚ་ཟེར་དེ་འབྲུ་ཚ་པོ་བཟོ་དུས་ཙམ་པ་འབྲུ་གས་པ་ནང་བཞིན་ད་ཡིག་གཟུགས་དེ་ཚོ་ཏོག་ཙམ་ཏོག་ཙམ་ཕར་ཚུར་ཅིག་ག་ཚོད་རེད་ཐུག་མ་ཐུག་བྱས་བྱས་དབྱེ་བ་རེ་བྱས་བྱས་བཞག་ཡ་རེད་བྱས་པ་དེ་འབྲུ་ཚ་བྱས་བྱས་འགྲེལ་བཤད་གཅིག་ལ་ག་རེ་འབྲུ་ཚ་པོ་ཆགས་ནས་གས་ཡོང་གི་རེད། དེ་ནང་བཞིན་གྱི་ཡིག་གཟུགས་ཡོད་རེད་བྱས་བྱས་དབུ་མེད་ཀྱི་ནང་ལོགས་ལ་འབྲུ་ཚ། ད་དེ་ཚོའི་གྲས་དེ་ཤུགས་ཆེ་གཞུང་ཡིག་གི་ནང་ལོགས་ལ་སྔ་མ་ཡིན་ན་གཞུང་ཡིག་གི་ནང་ལོགས་དབུ་ཤོག་དེ་འདྲས་ལ་ཡ་བྲིས་ཀྱི་ཡོད་རེད་པ། འོ་དེ་འདྲས་རེད། ད་ག་ནང་བཞིན་གྱི་ཡང་ཁམས་བྲིས་ཟེར་ནའི་འགྲིག་རེད། དཔེ་བྲིས་ཟེར་ནའི་འགྲིག་རེད། ཡང་ཡི་གེ་རྐང་པ་ཐུང་ཐུང་ཅིག་རེད། འདི་ཡང་སྔོན་མ་དཔེར་ན་འདི་འདྲས་ཀྱི་ག་རེ་ཟེར་རེད། དམག་དོན་གྱི་སྐོར་དེ་འདྲས་ཡི་གེ་དེ་འདྲས་བྲིས་ཀྱི་འདུག་ག་དཔེར་ན་ཆ་བཞག་ན་གླིང་གེ་སར་རྒྱལ་པོའི་སྒྲུང་ལ་སོགས་པ། འོ་དེ་འདྲས་བྲིས་དུས་ཙམ་པ་དཔེ་ཆ་རང་སྒང་ལ་གཟུགས་དེ་དཔེ་གཟུགས་ཡིན་པ་གང་ཞིག་ལ་ཡ་དེའི་ནང་ལོགས་ཀྱི་ནང་དོན་དེ་ཚོ་ཚང་མ་དམག་རྒྱག་ཡ་དང་གཅིག་གྱུར་བ་དེ་འདྲས་ཀྱི་རིགས་ནང་ལ་ཡང་མང་པོ་ཞེ་པོ་ཅིག་བེད་སྤྱོད་གནང་གི་རེད། སྔོན་མ་དུས་ལ། འོ་དེ་འདྲས་བྱས་ཨ་ནི། དེའི་རྗེས་ལ་ཡ་ཨ་ནི་ཡིག་ཆུང་ཟེར་དེ་འདྲ། ད་དེ་ཚོའི་གྲས་དེ་གོ་རིམ་རེད་ཅེས་རེད། ཡིག་ཆུང་ཟེར་དུས་ཡིག་གཟུགས་སྦྱངས་པའི་ཁ་ཐུག་ལ་ཡ་ཁྱུག་ལ་ཡ་མར་འགྲོ་ཡག་གི་གོ་རིམ་རེད་ཅེས་བྱས། ཨ་ནི་ཚུགས་ཐུང་ནས་མར་ཡིག་ཆུང་ལ་མར་ཕྱིན། ཡིག་ཆུང་ནས་ཚུགས་མ་ཁྱུག་ལ་ཕྱིན། ཚུགས་མ་ཁྱུག་ནས་ཁྱུག་ལ་ཕྱིན། དེ་འདྲའི་གོ་རིམ་དེ་གཅིག་ཡོད་རེད་པ། བྱས་ཙང་འདི་བྱས་བྱས་གང་ལྟར་བོད་ཡིག་གི་ཡིག་གཟུགས་དེ་ལ་ཡ་རྣམ་གྲངས་ཅིག་དབུ་མེད་ལ་སྒང་ལ་ཡ་ཞུས་པ་ཡིན་ན་རྣམ་གྲངས་དེ་མང་པོ་ཡོད་རེད་ཡོད་ཡ། ཨ་ནི་བྱས་ཙང་ད་ལྟ་སྐབས་སུ་བབས་པའི་ང་ཚོ་དངོས་སུ་མཇལ་ཡག་ཡོད་པ་དེ་ཚོའི་གྲས་དེ་ཚོ་ག་རེ་ཡོད་རེད་ཟེར་ན་ཁྱུག་ཡིག་ཅིག་མཇལ་ཡག་ཡོད་རེད། ད་ག་ནང་བཞིན་གྱི་འབྲུ་ཚ་མཇལ་ཡག་ཡོད་རེད། ཨ་ནི་ཚུགས་ཐུང་དེ་ཚོ་ང་ཚོ་སློབ་གྲྭའི་ནང་ལ་བེད་སྤྱོད་བྱེད་བཞིན་པ་རེད་པ། འོ་དེ་འདྲས་རེད་ཞེས། ཨ་ནི་དཔེ་བྲིས་དེ་ཚོའི་དཔེ་བྲིས་ཟེར་ནས་ཁམས་བྲིས་དེ་ཚོའི་གྲས་དེ་དཔེར་ན་ཕྱག་དཔེ་དེ་འདྲས་མང་པོ་མཇལ་ཡག་ཡོད་རེད། ཡང་དེ་ཚོ། དེ་ལ་ད་ལྟ་སྤྱི་བཏང་གི་ད་ཅིག་དེ་སྔ་བོད་ནང་ལ་ཡིན་ན་ཅིག་གི་ད་ཡིག་གཟུགས་སྦྱང་བའི་སྐབས་ལ་ཡ་ད་ཅིག་ཐོག་མར་ཅིག་སྦྱང་ཤིང་དང་དེ་ནས་ཨ་ནི་ཡང་རིམ་པས་ཀྱི་ཅིག་རིམ་པ་རེ་བྱས་ཨ་ནི་ཅིག་ཤོག་གུ་སྒང་ལ་ཡར་བབས་པའི་དང་ཅིག་འདི་འདྲའི་གི་ཅིག་རིམ་པ་རེ་ཅིག་མང་པོ་ཅིག་སློབ་སྦྱོང་གནང་དགོས་ཀྱི་ཡོད་ས་རེད། བྱས་ཙང་དེ་ཚོའི་གི་ད་ཅིག་སྲོལ་རྒྱུན་རང་གི་ཅིག་ཡིག་གཟུགས་སྦྱང་སྟངས་དེ་ག་འདྲ་རེ་ཅིག་སྒང་ལ་གནང་དགོས་རེད་ལགས། འོ་ད་དེ་སྤྱིར་བཏང་ང་ཚོ་ད་ཤུགས་ཆེན་པོ་ཞེ་པོ་ཅིག་དེ་བྱེད་མྱོང་མེད། ད་ཡིན་ནའི་ལས་སྔོན་མ་གི་ང་ཚོའི་ད་དཔེར་ན་རྒན་ལགས་རྣམ་པ་ཚོ་འདི་འདྲ་སྦྱངས་གནང་དུས་ཙམ་པ་ལོ་རྒྱུས་འདི་འདྲ་འགྲེལ་བཤད་སྐྱོན་པ་རེད་པ། འདི་འདྲའི་སྐབས་ལ་ཡང་རྒན་ལགས་ཁོང་རྣམ་ཚོ་ཆུང་ཆུང་གི་དུས་ཙམ་པ་ལ་ཨ་ནི་ང་རང་ཚོ་བོད་ནང་ལ་ཡིན་ན་དཔེར་ན་གཞུང་གི་སློབ་གྲྭ་བྱས་བྱས་རྩེ་སློབ་གྲྭ་རེད་པ། རྩེ་སློབ་གྲྭའི་ནང་ལ་གང་ལྟར་གལ་ཆེ་ཤོས་དེ་ཡིག་གཟུགས་སྐོར། ད་སློབ་གཞི་དེ་དུས་ཙམ་པ་གི་བོད་ལ་ཡང་དམིགས་བསལ་གྱི་སློབ་གཞི་གསར་པ་དེ་འདྲ་གང་ཡང་ཡོད་མ་རེད་ད། སློབ་གཞི་གསར་པ་ཟེར་ནས་སློབ་གཞི་གལ་ཆེན་པོ་ཟེར་ནས་ག་རེ་བཤད་ནས་མ་བཤད་ནས་གང་ལྟར་ཡིག་གཟུགས་དེ་ལ་ཤུགས་ཞེ་པོ་ཞིག་སྐྱོན་གྱི་འདུག་བ། ཡིག་གཟུགས་དེ་ལ་ཤུགས་སྐྱོན། སྤུ་གུ་ཆུང་ཆུང་དེ་འདྲས་ཨ་ནི་རྒན་ལགས་རྩ་ལ་ཐོག་མར་སྐྱེལ་དུས་ཙམ་པ་ལ་ཨ་ནི་རྒན་ལགས་ཀྱིས་སྦྱང་ཤིང་རྒྱབ་བཅུག་རེད་བ། སྦྱང་ཤིང་རྒྱབ་བཅུག་དུས་ཙམ་པ་ཨ་ནི་སྦྱང་ཤིང་ལ་ཡ་ད་དཔེར་ན་སྣག་ཚས་བྲིས་ཡ་ད་སྐམ་བྲིས་དེ་འདྲས་འདུག་བ། སྐམ་བྲིས་ཟེར་དུས་རྒན་ལགས་ཀྱིས་སྔོན་ལ་ཡ་ཡིག་གཟུགས་བྲིས་ན་སྦྱང་ཤིང་སྒང་ལ་ཡ་འདི་སྒང་ལ་སྤུ་གུ་ཆུང་ཆུང་ད་ལག་པའི་སྨྱུ་གུ་ཟིན་ཐུབ་མ་ཐུབ་དེ་འདྲས་སྒང་ནས་བྱས་བྱས་ཨ་ནི་རྒན་ལགས་ཀྱི་ཕྱག་ནས་སྤུ་གུ་དེ་ལག་པ་ལ་ཡ་སྨྱུ་གུ་དེ་བསྐུར། རྒན་ལགས་ཀྱིས་སྤུ་གུ་དེའི་ཕྱག་དེ་ནས་འདུག་སེ་བྱས་ཟིན་ཟིན་ན། ཨ་ནི་རྒན་ལགས་ཀྱིས་འདུག་སེ་མར་སྤུ་གུ་དེ་ལ་འཐེན་སྟངས་དེ་ད་ཡིག་གཟུགས་ཕ་གིའི་སྐམ་བྲིས་སྦྱོར་བ་འདི་སྒང་འདུག་འཐེན་སྟངས་འདུག་སེ་བསླབ་བྱས། འོ་དེ་འདྲས་བྱས་དེ་ནི་ལག་བྲིས་ཡིན་ན་གཟིགས་དང་། ད་གང་ལྟར་རྒན་ལགས་ཀྱི་ཕྱག་རང་གིས་དེ་བྱས་བྱས་བྲིས་གནང་ཡ་ཅིག་བྱས། འདི་འདྲས་བྱས་བྱས་ཁོ་རང་གི་འཐེན་སྟངས་ཀྱི་གོ་རིམ་དེ་གས་བསླབ་གནང་གི་འདུག་བ། འོ་དེ་འདྲས་བྱས་འདི་གོ་རིམ་དེ་གས་འདུག་ཚར་དུས་ཙམ་པ་ཨ་ནི་དེ་གས་དེ་སྐམ་བྲིས་དེ་ཡག་པོ་བརྒྱབ་ཐུབ་དུས་ཙམ་པ་ཨ་ནི་གཞུག་གུ་ལ་ཡ་ཁོ་རང་རང་ལ་ཡ་ད་སྣག་ཚ་སྤྲད་བྱས་རྒན་ལགས་ཀྱི་ཡིག་བུ་ཡིག་གཟུགས་ཡིག་དཔེ་ཅིག་མདུན་དེ་བཞག་ན་འདི་འདྲ་པོ་ཅིག་ཁོ་རང་གིས་ཟེར་གི་ཟེར་གི་ལ་ཡ་བྲིས་ཡ་དེ་འདྲས། འོ་དེ་འདྲས་བྱས་བྱས་གང་ལྟར་ལོ་གང་ཚར་འཁོར་བའི་ཡིག་གཟུགས་ཁོ་རའི་སྒང་ལ་ཡ་ཤུགས་རྒྱག་ཡ་དེ་འདྲས་རེད་འདུག་བ། དེ་ལ་ཡ་དཔེར་ན། རྒན་ལགས་ཀྱིས་ག་རེ་ཅིག་རེད། ཐེངས་མ་དང་པོ་གཉིས་པོ་དེ་རེད། རྒན་ལགས་རང་གི་ཕྱག་བྲིས་འདུག་པ། ད་ལྟ་འདི་ལག་བྲིས་སྐྱོན་ཡ་བྱས། འདི་ཚར་སོང་ན་འདིའི་ནང་ལོགས་ནས་དྲས་རྒྱག་བྱས་བྱས་དྲས་རྒྱག་མཁན་ཡང་སྤུ་གུ་ཏོག་ཙམ་སྙིང་ཉེ་གི་དེ་ཚོ་ལ་ཡ་སྤུ་གུ་དེ་འདྲ་རྩིས་སྤྲད་དགོས་ཟེར་བ། རྩིས་སྤྲད་ཁོ་རང་ཚོས་སྤུ་གུ་གཞན་པ་དེ་ཚོས་སྤུ་གུ་ད་ལྟའི་བྲིས་བཞག་པ་དེ་སྐྱོན་ར་བ་འདུག་ན་དེ་ཚོ་ལ་དྲས་རྒྱབ། དྲས་རྒྱབ་ཟེར་བ་ལ་ཁོ་རང་གི་ཡིག་གཟུགས་བྲིས་བཞག་པ་དེ་ནང་ལོགས་ནས་ཏོག་ཙམ་ཏོག་ཙམ་སྐྱོན་ཡོད་པ་དང་ཏོག་ཙམ་ཆ་མ་ཚང་བ་དེ་ཚོའི་གྲས་དེ་ཡང་ཡང་བསྐྱར་ཅིག་བྲིས་བྱས་ཟུར་དེ་ལ་ཡང་དམིགས་སུ་བཀར་ནས་འདི་ཚུར་ཡང་བསྐྱར་ཅིག་བྲིས་བྱས་ཡང་ཁོ་རང་བྲིས་བཅུག་ཡ་ཆོག་དེ་ཚོ་ལ་ཡང་དྲས་རྒྱག་ལབ་རེད། དྲས་རྒྱག་དགོས་རེད། འོ་དེ་འདྲས་བྱས་བྱས་ཨ་ནི་དང་པོ་དེ་ལ་ཡང་དཔེར་ན་འདོད་རའི་དེ་གའི་ཆ་ཚང་ཞིག་བྲིས་བཅུག་རེད། ད་གཅིག་ནས་ག་རེ་ཟེར་ན་ཡིག་གཟུགས་ཀྱི་འཐེན་རིམ་དེ་གའི་དེ་ཧ་གོ་གི་རེད། གཉིས་ནས་ཡིག་གཟུགས་ཀྱི་སྒྲ་འདོན་སྟངས་དེ་ཚོ་དང་མཉམ་དུ་ལ་ཡང་བསླབ་དགོས་འདུག་ཨ་ནི་འདོད་རའི་ལབ་དུས་ཙམ་པ་ལ་ག་འདྲས་ཟེར་གྱི་ཡོད་རེད། ད་གང་ལྟར་མགོ་འདོགས་བརྩེགས་གསུམ་གྱི་ཡི་གེ་དེ་གའི་ལ་ཡང་འདོད་རའི་ཟེར་གྱི་ཡོད་རེད་བ། འོ་དེ་འདྲས་བྲིས་ན་དེ་གའི་དེ་ཆ་ཚང་བྲིས། དེ་གའི་བྲིས་ཚར་བའི་རྗེས་ལ་ཡང་ཨ་ནི་རིམ་པས་བྱས་བྱས་ཨ་ནི་ཡི་གེ་ཡང་ཡིག་གཟུགས་ཆུང་རུ་བཏང་། འོ་དེ་འདྲས་བྱས་གང་ལྟར་ལོ་གཅིག་རིང་ག་ལ་ཡ་བསྡད་ནས་ད་ཀ་ཁ་ཁོ་ར་ཁ་ཤས་ལོ་གཅིག་ནས་ཨ་ནི་ཀ་ཁ་ཐོན་པ་རེད་བྱས་བྱས་ཨ་ནི་ཡང་ཡི་གེ་ཏོག་ཙམ་ཚུགས་ཐུང་ལ་མར་ཕབ་ཡག་དེ་འདྲས་ཡོང་གི་འདུག་བ། ད་དེ་བྱེད་དུས་ཙམ་པ་ལ་སྤུ་གུ་ཁ་ཤས་ཡང་རིག་པ་ཡག་པོ་མེད་པ་དེ་ཚོས་ག་ཚོད་བྲིས་ནའི་ལས་ཅིག་གིས་ཁོ་སོ་སོ་སོའི་ཡང་ཅིག་སྐྱེས་སྟོབས་ཤེས་རབ་ར་ཅིག་ལྟ་ཡག་འདུག་བ། ཅིག་ཞེ་དྲག་མ་བྲིས་ནས་ཁོ་ལག་པ་ཁོ་ར་ལ་ཡང་ཅིག་རྩལ་རབ་ཅིག་གིས་སླེབས་བྱས་ལམ་སང་ད་ག་ཡག་པོ་ཆགས་འགྲོ་མཁན་དེ་འདྲས་རིགས་གཅིག་ཡང་ཞེ་པོ་ཅིག་དགོས་ཀྱི་འདུག་བ། དེ་འདྲས་བྱས་བྱས་ཨ་ནི། ག་ཚོད་ཀྱི་བརྒྱུད་རིམ་གྱི་ཀ་ཁ་དེ་ལོ་གཅིག་བྲིས་ནས་ལས་མ་ཐོན་པ་བྱས། ལོ་གཉིས་བྲིས་ནས་མ་ཐོན་པ་བྱས། ལོ་གསུམ་བྲིས་ནས་མ་ཐོན་པ་བྱས། དེ་འདྲས་བྱས་བྱས་ཀ་ཁ་ཁོ་རང་བྲིས་བསྡད་དུས་སྤུ་གུ་གཞན་པ་དེ་ཚོས་མཐོང་ཆུང་བྱས་ས། ད་ཁོང་ད་ང་ཚོ་དུ་བ་ཡིན་ཡིག་ཚད་ད་པ་སི་མ་ཆོད་པ་བྱས་ལས་པའི་བཟོ་འདྲ་དེ་ཚོའི་གྲས་ལ་ཡ་ཨ་ནི་ག་རེ་མིང་ལ་ག་རེ་བཏགས་ཡོད་རེད་ཟེར་ན་ལོ་གསུམ་ཀ་ཁ་ཟེར་བྱས་བཏགས་ཀྱི་ཡོད་རེད། ལོ་གསུམ་ཀ་ཁ་བྲིས་བྱས་བསྡད་ཀྱི་ཡོད་རེད་ཟེར་བ་རེད། འོ་དེ་འདྲས་ཀྱི་ད་འདི་བྱས་བྱས་གང་ལྟར་སྔོན་མ་གི་དུས་ཚོད་ལ་ཤུགས་ཆེ་དེ། ཡིག་གཟུགས་ཁོ་རང་རང་སྒང་ལ་ཤུགས་སྐྱོན་གྱི་འདུག་ཨ་ནི་གལ་སྲིད་ཁྱེད་རང་གཅིག་གཞན་པ་གི་ཡང་བོད་པའི་རིག་གནས་སྐོར་ལ་ཡང་སྦྱང་དགོས་ཀྱི་ཡོད་ན་ཡང་དམིགས་བསལ་གྱི་རྒན་ལགས་གཞན་པ་འཚོལ་དགོས་ཀྱི་འདུག་དཔེར་ན་སུམ་རྟགས་རྒན་ལགས་དེ་འདྲས། སྙན་ངག་རྒན་ལགས་ཡིན་བྱས་དེ་འདྲས་ཡང་ལོགས་ཀ་ལོགས་ཀ་སོ་སོའི་དེ་ནས་ཁྱིམ་ཚང་གི་ཡང་འགྲོ་སོང་བཏང་བྱས་དེ་འདྲས་ལོགས་ཀ་ལོགས་ཀ་འཚོལ་ཡང་དེ་ཡོད་ས་རེད། གང་ར་དེ་ཡིག་གཟུགས་རང་གི་སྒང་ནས་འདུག་བྱས་སྦྱང་སྟངས་དེ་ཚོ་ཤུགས་ཆེ་སྦྱང་གཞིའི་སྒང་ལ་བརྒྱབ། སྦྱང་གཞི་དེ་གའི་དེ་ལོ་གསུམ་བརྒྱབ་ཚར་བའི་རྗེས་གཞི་ནས་ཤོག་ཐོག་ལ་མར་ཕབ། འོ་དེ་འདྲས་གནང་གི་ཡོད་རེད་བ། འགྲོ་སྟངས་ར་དེ་འདྲས། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་Tibet Online.TV་དང་YouTube དང་Facebook་ངོ་དེབ་བཅས་ཀྱི་ཐོག་ནས་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་དང་བཞུགས་སྒར་རྡ་ རམ་ས་ལའི་གནམ་གཤིས་སྔོན་བརྡ་བཅས་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་1་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཐ་སྐར་དང་གྲང་ཉི་དང་། སྤྱི་ཟླ་4་པའི་ཚེས་27་ཡིན་ཅིང་། འབྱུང་འཕྲོད་ནི་རླུང་གཉིས་དང་མེ་རླུང་ཡིན་པའི་ཚེས་ཆ་འབྲིང་། འོན་ཀྱང་དེ་ཉིན་ཉིན་རྒྱབ་ཆུ་ཚོད་3་པ་བར་དུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རིམ་གྲོ་ལྷ་གསོལ་དང་སྦྱིན་སྲེག་བྱེད་པ། གྲོས་བསྡུར་དང་གྲོས་ཆོད་བཞག་ཡག་ལམ་དུ་ཞུགས་པ་དང་དོན་གཉེར་བྱེད་པ། ལས་རོགས་དང་ཚོང་གཡོག་སོགས་གསར་དུ་བསྟེན་པ། ཁ་མཆུ་འདུམ་འགྲིག་བྱེད་ཐབས་དང་གཏར་སྲེག་བྱེད་པ་སོགས་ལ་བཟང་ཞིང་། གཞན་ཡང་ལས་དོན་གང་ཡང་གསར་དུ་མ་གནང་གོང་དར་ནག་གི་གཏོ་བཅོས་གནང་ན་བཟང་བ་ཡོད། དེ་བཞིན་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་འཛེམ་ན་བཟང་། ཐུགས་རྗེ་ཆེ།